ཚང་མ་ལ་སྐུ་མཁྱེན། ལའིཀ་ཡག་པོ་སྤྲད་རོགས་བྱེད། ཀོ་མེན་ནང་ག་རེ་བྲིས་དགོས་བྲིས་རོགས་བྱེད། མི་ཚོས་ང་ལ་ལབ་ཀྱི་འདུག་ར། ཁྱེད་རང་གིས་རྒྱ་གར་གྱི་བྱུག་ཨ་ནི་རྗེས་ལ་ཁྱེད་རང་གིས་བྱུག་དགོས་ཀྱི་རེད་ཟེར། འདི་འདྲ་རྩ་བ་ནས་མ་རེད། འདི་འདྲ་རྩ་བ་ནས་མ་རེད། ཚང་མ་ལ་ངས་འདི་ཞུ་གི་ཡོད། ལགས་སོ། དགའ་བོ་ཞུ་བའི་ལྕགས་པོ་བྱེད་རོགས་བྱེད། རྗེས་ལ་ངས་ཏིང་གི་ཏིང་གི་བྱུག་དགོས་ཚང་མ་ལ། འདི་ག་སེམས་པ་བཏང་དགོས། བཏང་ཡ་རེད་ད། ད་མ་བཏང་ན་ནི་རྒྱ་གར་ལ་ནི་ཆུ་མི་འདུག་ཆུ་ཞིག་བཏང་དེ་སྐྱིད་པོ་རེད་སོ། དེ་ཊའིམ་པཱས། སུ་ཀུ་ཊའིམ་པཱས་བྱེད་འདུག་ལ་ཡིན། དེ་ཚང་མ་འདི་འདྲའི་སོ་སོ་ནང་བཏང་ཐུབ་ན་ཡག་པོ་ཞེ་དྲག་འདུག་སོ་སོ་རང་གིས་བཏང་ཐུབ་ན་འདི་འདྲའི་ཚང་མ་ཤར་འདུག་འདི་འདྲའི་ཡག་པོ་ཞིག་ཤེས་ནི་ཧུར་ཐུག་རྒྱ་ནི་འདུག་ལས་ཀ་བྱེད་འདུག་ང་ད་དུས་སྟོང་པ་རེད་བ། དུས་སྟོང་པ་ལ་ང་རང་ད་ག་སེ་ཊའིམ་པཱས་ནང་དེ་ཡ་དེ་པན་ཏེ་ཡག་པོ། རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རླུང་པོ་ཞིག་རྒྱག་གི་འདུག་ར། དེ་བྱས་མིག་ཤེལ་དེ་ཡང་གྱོན་བདེ་བོ་ཤག་ཉི་མ་མེད་ནས་མིག་ཤེལ་རེད་ཤག་ལ་ཡིན་ནའི་དེ་སི་རླུང་པོ་བཀག་གི་འདུག་ཨ། ཨ་ནི། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ལ་ལགས། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་དགོངས་འགལ་མེད་པ་ཞུ་རྒྱུ། ད་ཡང་ངའི་མིང་འདི། Back to the School རེད། Back to School རེད་མིང་། ཉི་མ་ང་རང་གི་ཡུ་ཊུབ་ཀྱི་ཅེ་ནལ་གྱི་མིང་འདི་རང་འཇགས་བཞག་ཡོད། ཨ་ནི། ད་ཡ། དེ་པ་རུ་དེ་ལ་ངས་མིང་གཅིག་བརྗེ་པོ་བརྒྱབ་སོང་། འོ་འདི་ཡང་དེ། ཁ་ཅིག་ལ་ངའི་བརྙན་ཐུང་འདི་རྙེད་ལ་ཁག་པོ་འདུག་ལབ་ཀྱི་འདུག་དེ་ངེད་ཀྱི་མིང་འདི་གོམས་བསྡད་རོ། གསར་པ་ཅིག་ལེན་ལམ་སང་། ད་བདེ་པོ་འདུག་ལབ་ཀྱི་འདུག་ཨ། ད་ང་རང་འདུག་སེ་བྱས་ནས་རང་འཇགས་ངའི་མིང་འདི་བཞག་ཡོད། ཤ་སུ་གཉིས་ལ་རང་འཇགས་བཞག་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་Welcome back། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ད། གཅིག་དོན་ལས་ཡིན་པ་འཆམ་འཆམ་བྱས། ཡུན་རིང་པོ་འགྲོ་ཡ་རག་མ་སོང་། ཉི་མ་གསུམ་སྐོར་ར་བཞི་སྐོར་ར། འདི་འཆམ་འཆམ་འགྲོ་ཡ་མ་རག་ར་ནི་ང་ལམ་སང་འདི་བྱེད་དུ། དཀའ་ལས་མང་ང་ཁག་ངེས་འགྲུབ་བྱེད་ཀྱི། ཡིན་གཅིག་མིན་གཅིག་གཅིག་དོན་དགོས་ངེས་བདེན་པ་འཆམ་འཆམ། ཨ་ནི་གནམ་གཤིས་ད་ཡག་པོ་མི་འདུག་ང་རང་ལིང་ཀྱང་དོན་ལས་ཡིན། ད་ངེད་ཀྱི་རྗེས་ལ་འདི་ཡོང་གི་རེད་ད་ཧ་རེ། ཨོ། རྟག་པ་གཅིག་པ་འདྲ་བོ་རེད། གསར་པ་དེ་འདྲ་གང་ཡོད་མ་རེད་ད། ཁྱེད་རང་ཚོ་ཉོ་མ་གནང་ང་། ཡང་བརྙན་ཐུང་ཁ་ཤས་སྔོན་མ་ལྟ་མེད་རྒྱུ་དེ་འདྲ་ཡིན་ན་ད་ལྟ་མཐོང་གི་རེད་བ། འོ་འདི་བསམ་སོང་ད། དུས་ཚོད་ལ་དཔག་པའི་ངས་ད་ལྟ་ལོ་གསར་གྱི་འདི་ཕྱིན་པ་ཡང་། དང་པོ། ང་ཚོ་ཉོ་ཆ་བརྒྱབ། ཨ་ནི་སྤྱིར་བཏང་ནང་ལས་དེ་འདྲ་བྱེད་རྒྱུ་བྱས། ཨ་ནི། ད་ལོ་གསར་རང་གི་ཕྱུ་ར་ཏོག་ཙམ་ཅིག་བཟོ་རྒྱུ་བྱས། དེ་བྱས། ཕྱུ་ར་བཟོ་རྒྱུ་ལ་ནི་ཆང་ཁུ་བཟོས་ཡིན་པ་དང་པོ་འབྲས་ཆང་འབྲས་བཙོས་བྱས་ཡིན། འདིའི་བརྙན་ཐུང་ཏོག་ཙམ་ཅིག་ཡོད་མཉམ་དུ་ཏོག་ཙམ་བྱས་ནས་ཚང་མ། ད་འདི་རྗེས་ལ་མཐུད་ནས་བཟོ་ཡ་ཡིན། ཨ་ནི་འདི་ཞུ་ན་བསམ་སོང་། ངའི་ཅོ་ཅོ་གིས་ཁ་སང་འདི་པ་བི་ཌིའོ་ཡང་བསྐྱར་སླེབས་སོང་། ཁོ་ཚོ་ད་ལྟ་རྩིས་མུ་མཐུད་ནས་བཏང་བསྡད་ཤག་ར། ཨ་ནི་ང་ཚོའི་གི་རྩིས་འདི་ད་བཏང་རན་འགོར་ལོ་མང་པོ་འགྲོ་ཚར། ལོ་དཔེ་མང་པོ་འགྲོ་ཚར་རེད། ཨ་ནི་ད་ངའི་སྤུན་ཀྱག་བུ་མོ་ཁ་སང་སུད་སི་གུང་སེང་སླེབས་ར། ངས་ད་གིན་ཁ་པར་ནང་ལབ་ཡིན་པ། ཨོའེ་ད་ཁྱེད་རང་སུད་སི་གཅིག་སླེབས་ར་མ་ནང་གཅིག་འགྲོ་ནས་ནང་པར་འགྱུར་བ་བཏང་ཡ་རེད་ཤག་ལབ་ར། ཨོ་རྩིས་བཏང་རན་ཡོད་ར་ཁོ་ཚོ་ནང་། རྩིས་བཏང་སྟེ། ཨ་ནི་མི་སྐད་བཏང་ན་རྩིས་བཏང་མཁན་ཁོ་རང་ཚོ་བཏང་བཅུག་ན་ཨ་ནི་ཡང་འདི་ལ་དཔག་པའི་གི་འགྲོ་སོང་ཡང་མང་ང་འགྲོ་གི་ར། ཨ་ནི་ཡང་ཁོ་ཚོ་ཧ་གོ་གི་ཡོད་པ་ལས་ཀ་བྱེད་མཁན་ཚོ་ཤར་ཤར་བྱེད་ཀྱི་མེད་པ། མོ་རང་ནང་ལ། ད་སྤུན་ཀྱག་བུ་མོ་བྱས། བུ་མོའི་པཱ་ལགས་ངའི་ཅོ་ཅོ། མོ་རང་གྲོགས་མོ། ཁོ་རང་གསུམ་ཧུར་ཐག་བར་ཐག་ཁོ་རང་རྩིས་བཏང་བསྡད་ཤག་འོ་འདི་བརྙན་ཐུང་གསར་པ་ཡང་བསྐྱར་སླེབས་སོང་། ཨ་ནི་འདི་བ་དེ་ཐུག་གི་ཡིན། འོ་འདི་ཞུ་ན་བསམ་སོང་། ད་ང་འདུག་སེ་བྱས་ནས་མུ་མཐུད་ནས། ད་ངའི་ནང་ནས་ཕྱིན་འདི་བར་དུ་སླེབས་ཡ་ལ། ཆུ་ཚོད་1་མན་འགོར་སོང་། ད་ང་མར་གཅིག་བབས་ཡ་ཨ་འདི་ཟ་འགྲོ་ར་ཆུ་ཚོད་ཚང་མ་བསྡོམས་ན་1་དང་ཕྱེད་ཀ་འགོར་འགོར། འོ་འདྲ་འགྲོ་བསྡད་ཡོད། ངས་བརྙན་ཐུང་འདི་འདུག་སེ་བྱས་ནས་ག་ལེ་ག་ལེ་མཚམས་བཞག་ཡིན་པ། དེ་ཕྱི་ལོགས་འགྲོ་རྒྱུ་འཆམ་འཆམ་རིང་པོ་ཞེ་པོ་ཆགས་ས་རེད། ཨ་ནི་བརྙན་ཐུང་འདི་གི་བ་ད་ལྟ་ངའི་ནང་ལ་འདི་ལས་ཀ་བྱེད་རྒྱུ་དང་། ཨ་ནི་ཅོ་ཅོ་ཁོང་ཚོ་རྩིས་བཏང་རྒྱུ་དང་དེ་འདྲའི་བརྙན་ཐུང་བ་ལ་ཡོང་གི་རེད། མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། སྐུ་གཟུགས་ཅག་པོ་གནང་དགོས་ཚང་མ། མགྱོགས་པོ་མཇལ་ཡོང་། འདི་མང་འགྲོ་ར་འདུག་ཟེར་ན། ད་ཆུ་ཚོད་5་པ་རེད་ཤག་སྟེ། ཆུ་ཚོད། ད་རང་ཆུ་ཚོད་2་པ་ཟེར་གཉིད་སད་ས་ཡར་ལངས་མཐོང་མི་འདུག་ཤོར་ཤག་ནུབ་རྒྱུད་པ་གཉིས་པ་དེ་ལས་གཉིད་སད་ན་ཕྲན་བུ་ཀླན་ཀ་འགྲོ་གི་ཡོད་ད། ཡག་པོ་མི་འདུག་དེ་གློ་དེ་འདྲ་འགྲོ་དེ་ན། ཉི་མ་ཡིན་ན་འདིར་བ་ཨོ་ཊོ་མེ་ཊིག་འགག་གི་འདུག་དང་པོ་དང་པོ། གཞུག་གུ་གང་ཞིག་དེ་ཡི་གེ་ཤར་ཤ་དེ་འདྲས་རང་འཇགས་བཞག་ལ་འདུག་ལག་པ་འཇུས་མེད་ཅིག་བྱེད་ག་བྱས་ན་ཡག་མི་འདུག་འདི་ནང་སྐམ་ངེས་ད་མང་ཆེ་ང་རང་ཚོ་རེད། ད་ངས་འདི་གའི་ཚང་མ་ཅིག་སྡོད་དགོས་ར། ལེམ་ད་སྒོར་སྒོར་འདི་གའི་ཚང་མ་ཅིག་སྡོད་དགོས། ཨ་ནི་ཡར་ལིག་ར་ཡིན་ཅོག་པོས་ཆ་ཕལ་ཆ་ཅིག་བཟོས་ཡིན། དང་པོ་ཉེས་ཆད་ཚང་མ་གཅིག་བསྡུས་ཤག་ཉེས་ཆད་འདི་རོ། ངའི་ཕེ་ཝ་རི་ཊི་ཉེས་ཆད་རེད། ད་ཁོང་ཚོ་ཟུམ་དེ་ལ་གང་ཡོད་རེད་ལབ་གོ། འདི་དུས་ཚོད་ཉོ་ག་འགྲོ་རང་རང་མི་འདུག་ཚོན་མདོག་ཆུ་གུ་ཆུ་གུ་ཚོན་མདོག་བྱས། འདི་བ་དེ་ལ་རོ། ཕར་ཕྱིན་ཕར་ཕྱིན་རྒྱག་རྒྱུ་རེད་ཤག་འདི་ལ་ཉི་སེ་བཙེམ་རྒྱུ་ཡིན་ན་གང་བཙེམ་རྒྱུ་ཡིན་ན་ད་གང་ཅི་རེད་དོ། མེ་ཏོག་འགྲོ། ཤ་ཚ་བོ་འགྲོ་ཞིག་མཐོང་སོང་ཉི་མ་ཉི་དུས། ད་དེ་ང་ལོ་ཨོ་སི་མང་པོ་ཡོད་ད། ཆ་ཆ། མི་སོ་སོ་རེ་རེ་མ་གྱོན་ན་གཞན་གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་བྱེད་ཉན་ད་ཡ། དུག་ལོག་དུས་ངས་དུག་ལབ་ཡོད་ར་དུས་བཅུག་མེད་ག་ཅི་ལབ་ན། སྔོན་དུས་དུས་ཀ་འགྲོ་ར། ཨ་ནི་བྱིན་ཐུབ་ཚེ་རྒྱག་མར་ལྟ། ཆ་དེ་མ་འདི་བླུག་ར། ཚོབ་ཚོབ་ཡོད་ཤོར་ལ་ཐེ་བའི་ཤ་ཤོག་གི། ཡ་ད་ཡག་ཤོས་ལིཕ་ལ་འགྲོ་དགོས་ར། ཨ་ནི་ཚང་མ་ལ་ཡག་པོ་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་རེད་ག་དུས་རེད་ཅིག་ཅོ་ཅོ་གི་བི་ཌིའོ་འདི་འདྲ་ཁ་ཤས་ཅིག་སླེབས་སོང་། ཨ་ནི་མཉམ་དུ་མཐུད་བཞག་ཡ་ཡིན་ཞུ་ཡ་ཡིན། ཨ་ཡང་སྐད་ཤོད་ཀྱི་འདུག་ད། सब लोग घर में सो रहा है ना। ད་རེས། ད་རེས་ཉལ་བ་འདི་བསྡད་ཁྲིད་པ་སན་རའི་ཛི་ཤོབ་ལ། ཨ་ཡོ་ཇོག་ལང་གི། ཝེ་ཁྱེད་རང་དཔེ་ཡག་པོ་ཚ་ད། Oh my god. ད་གིན་ཁྱོག་སིར་ང་འདྲ་འདྲ་ཡིན་པས། ནོ་འགྲོ་སུ། དེ་དབང་འདུས་ཁོ་རང་དེ། ཡག་པོ་ཞེ་པོ་ཞིག་བཟོས་ཤག་དང་པོ་བསྟན་འཛིན་ཁོང་ཚོས་འདི་བཟོས་སོ། དེ་ཟུར་དེ་ཚང་མ་ལྕགས་རི་ཁོངས་སུ་ར། ཨ་ནི་ད་རང་དབང་འདུས་ཁོ་རང་དེ་འགོ་ཚུགས་ཤག་ད་རིང་འདི་པ་ཚལ་འདི་ཏིས་འདིར་ཤག་ག་རེ་ལབ་ན། འདི་ས་ཆ་འདི་ག་རེ་དབང་འདུས། ལ། On the road to Vegas, September 2024. ཤི་ན་ལ་25་ཆགས་ཚར་ད་ར། ཨ་མ་ཤི་ལ། ཁོ་གཉིས་དེ་དབྱེ་བ་ཡོད་ཡོད་ཅན་བཞག་འདུག་ད། བསྟན་འཛིན་ཁོ་གཉིས་ཀ་དེ་ཟུར་ཚང་མ་ལྕགས་རི་བསྒྲིགས་ད་ནི། གནམ་གྱི་ཀ་ལར་ཚང་མ་དེ་ལོགས་ཀ་བཞག་ཤག་དེ་ས་ག་ཅིར་ཚང་མ། ཨ་ནི་པིས་ཁ་ཤས་ཅིག་བསྡད་འདུག་ཨ་ནི་པིས་ཁ་ཤས་ཅིག་བསྡད་འདུག་ལ་དབྱེ་བ་ཕྱེ་འདུག་སྤྲང་པོ་ཅིག་ཤག་ཁོ་ཚོའི་དེ་སང་དེ་པོ་སི་ཀར་དེ་མི་འདུག་ཨ་མཉམ་དུ། གཞན་དེ་ནང་བཞིན་གྱི་པོ་སི་ཀར་ཅིག་འདུག་ཨ། དེ་ཡོད་ན་ང་ལ་ལས་སླ་འདུག་ང་ནི་པར་ལ་ལྟ་ནས་འབྲི་ཡ་དཀའ་ལས་འདུག་ད་ད་ཅི་སན་རའི་ཛི་ཤོབ་ལ་འགྲོ་རེད། ད་གཙང་མ་ཆགས་སོང་ཨ་ནི། ཡ་བྱེད་མ་བྱེད་དེ་ར་རེད་ཤག་ཕོན་གྱི་པེ་ཤ་ལྷག་འཕྲོས་དེ་སྤྲད་འོ་རེད་ལ། 326། ཕོན་རྙིང་པ་དེ་ག་རེ་དེ་གི་པེ་ཤ་ཡོད་ར། ཨ་ནི་ཕོན་གསར་པ་ད་ལྟ་སླེབས་ཡོད་དེ་ལ། ག་རེ་ལ་སྒོར་མོ་40་ཚབ་པ་ལ་20་སྤྲད། གོང་ཁེ་རེད། སྒོར་མོ་50་50་རེད་འདུག་ཨ། ད་ཟླ་བ་གཅིག་ལ། ཨོ་དེ། ཟླ་བ་གཅིག་ལ་སྒོར་མོ་50་50་སྤྲད་ཡ་རེད། ཨ་ནི། ད་ངས་དཔེ་ཁག་པོ་ལྕགས་སྲིན་པོ་ཁྱེད་རང་ཚོ་གི་ད་ལྕགས་སྲིན་པོ་བཟོས་སུ་ལ་ཡི་ག་ཅི་ན་ན་ངའི་ཕོན་འདི་ཕར་བཏང་ནས་ཀྱི་སླེབས་མ་སོང་ལ་ར་ཁོ་རང་ཚོ་གི། ཨ་ནི་དེ་ངའི་ནོར་འཁྲུལ་ནི་མ་རེད། ངས་ནི་བཏང་ཡིན་ལ་ཡི་རོ། ཨ་ནི་ད་ཁྱེད་རང་ཚོ་དེ་ང་དེ་ཐེངས་མ་མང་པོ་དེ་སླེབས་ཁེལ་སོང་ཅིག་བྱེད་དེ་ལ་ཡིན་པ། ཨ་ནི་ད་ད་ག་ཟླ་བ་གཉིས་རིང་ག་ལ་མོས་ཀྱི་དེ། ཨིན་ཊར་ནེཊ་གི་སྒོར་མོ་30་དེ་ཐེངས་མ་གཉིས་བཅག་གི་རོ། ཨ་བོ། ཨ་བོ་དེ་ཨོ་30་རོ། ཨ་བོ་ཁེ་ཤི་ཨོ་མོ་སི་ཙ་ལ་ཨ་བོ་ནི། ཨོ། ད་ཟླ་བ་གཉིས་རིང་ག་ལ་མོས་བཅག་གི་རེད། སྤྱི་ཟླ་གཉིས་པ་བིལ་དེ་ནོར་མལ་དེ་སླེབས་རེད་ལ། ཨ་ནི། གསུམ་པ་དང་བཞི་པ་ལ་ཨ་བོ་པེ་ཤ་དེ་སྤྲད་མ་རེད་ལ། ཨ་ནི་ཐུགས་རྗེ་གནང་ལས་གཞན་པ་ག་ལ་ཡང་མི་འདུག་ཨ་ནི་གཞུག་མ་ནས་གཟབ་གཟབ་བྱེད་དགོས་འདུག་ཕོན་འདི་ལོ་གཉིས་མ་ཚང་སྔོན་ནས་ཟླ་བ་གཅིག་སྔོན་ནས་འགྲོ་ནས་སྐད་ཆ་ཚང་མ་བཤད། ཨ་ཕ་གིར་རང་འགྲོ་ནས་བྱེད་ན་ཡག་ག་འདུག་ད་ཨོན་ལའིན་བྱེད་རྒྱུ་མི་འདུག་ལ་ཡིན། ད་ལོ་དེ་སོ་ཞེས་ང་ཡི་དེ་སི་འཐོམས་སོ། ང་ནི་དྲང་པོ་བཤད་ཨ་བོ་ལེན་ཡ་དེ་ཐེངས་མ་དང་པོ་ཡང་ད་ཁ་སང་14་པྲོ་དེ། དེ་རྙེད་ཁ་ཅིག་ངའི་ཕོན་ཚང་མ་ར་དེ་འདྲ་རྡོག་རྡོག་ཉོ་རྒྱུ་རེད་ཤག་ཁོང་ཚོས་བར་ཅུ་ཁྲ་ཚང་མ་བསྟན་གྱི་འདུག་ཨ། ཚང་མ་རྡོག་རྡོག་ཉོ་རྒྱུ་རེད་ཤག་14་པྲོ་དེ། ཨ་བོ་ལེན་རེད། ཨ་བོ་ལེན་ཚར་ནས་དེ་ཡང་ད་བརྗེ་པོ་རྒྱག་ར་16་པྲོ་དེ། ད་དེ་ལོ་གཉིས་འདི་སྟེར་ཤག་སྒོར་མོ་20་རེད་འདུག་ཨ་ཕོན་ལ། འོ་དེ་འདྲ་རེད་ཤག་ལ་ཡིན། ཏེས་དེ་འགོ་ཚུགས་ཡ་ལ་ང་རང་ཏེས་ཁག་པོ་འདྲ་ཆགས་སོང་། ཨ་ནི་ད་ཡང་འདིར་དེ་ལོ། ཕྱུ་ར་བཟོ་ཡ་ཡིན། ད་དེ་ལོ་གསར་རང་གི་ཡིན་པ། ཁ་སང་གཅིག་དེ་ཁ་ཅིག་ངས་ད་ག་སེ་ཆང་གོ་ད་དེ་འདྲས་ཕྱི་ལོགས་དེ་འདྲས་ཕར་ཚུར་འགྲོ་དུས་འཁྱེར་འགྲོ་གི་ཡོད་པ། ཏེས་ལྷག་ཤག་ལྷག་ཡ་ད་ཏེས་ལྷག་ཡོད་ར། ཡིན་ནའང་ང་ལོ་གསར་རང་ཁ་ཅིག་ད་དེ་ཁ་སང་བཞག་ཡ་ཡིན། ཨ་ནི་ག་ཅི་རེད་ལབ་ན། དེ་རིང་ང་ཧང་སང་ང་ཚོ་ཌི་ནར་ཆེ་ཡོད། ང་ཚོ་ཕྱིར་ཌི་ནར་ཡོད་མ་རེད། མ་ནོར་གྱི་རྒྱབ་དེ་ཌི་ནར་ལ་དེ་བཅག་ཤག་འབྲས་དེ། གཉིས་ཉོས་ན་ཏག་ཏག་ཡིན་བསམ་ཤག་འདི་ལ་དུས་དེ་གོང་ཡག་ཁྲལ་བཅག་ཤག་སྒོར་མོ་13་དང་པེ་ཤ་50་ནས་བརྒྱད་དང་95། འདི་གི་ཕྱེད་ཀ་ཟིག་གི་ང་འབྲས་ཆང་བཟོས་ཡིན། ད་དང་པོ་ག་རེ་བྱེད་ན་ཡག་ག་ཡོད་ན། ང་དང་པོ་འབྲས་བཟོས་ཡིན། གཞུག་གུ་ཡང་ཧ་ཡང་འདི་དགོས་ཡོད་པ། ཨ་ནི་པ་ཚལ་ཡག་པོ་འབྲས་རོགས་གནང་། འདི་ལ་ཤོག་གུ་ཌི་སེར་དེ་འདྲ་ཞིག་ཉོས་ཡོད། ངེད་ཀྱི་རོ་འབྲས་ཀི་ལོ་2་དང་ཕྱེད་ཀ་འདྲ་བོ་ཡིན་གྱི། ད་གང་ཅི་དང་གི་རེ་བོ་དེ་ནས་ཕྱེད་ཀ་དེ་བླུགས་ཡིན་པ། ད་མེ་ཆུང་ཆུང་བཏང་བཙོས་བཞག་ཡོད། གཅིག་ཏུ་ཆེ་བ་བཏང་འདྲ་སེ་འགུལ་སྐྱོད་ཁོ་རྒྱབ་མི་འདུག་གཞི་ནས་ཚ་པོ་ཆགས་ཤག་ར། ག་ཅི་ང་ན་དེ་ཞེས་སོ་ཡང་ཚིག་ཁ་ཆེ་ན་ཚ་པོ་འདུག་ང་ཁ་སང་ད་ལྟ་དེ་སྔོན་ལ་ངས་ཆང་གོ་བཟོས་སྐྱོར་གྱི་ཆང་གོ་ལྷག་མ་འབྱོར་བ། ལེགས་ཙེ་ཅིག་ལྷག་ཡོད་ཤིང་འདི་མ་ཤི་ཏག་ཏག་ཁོ་ར་རྫོགས་སུ་བལྟ་ལོ། ཁ་སང་ངེད་ཀྱི་ཆང་གོ་དུ་བ་ལ་འདི་བྱས་ན་མ་དེ་གང་ཆང་རྩི་འདྲ་ཞུ་ཡོང་འདུག་ཁ་སང་ཁ་ཤས་ལྷག་མ་དེ་རེད། ད་ད་རེས་དགོང་དག་ད་གཅིག་པོར་ཤན་གཅིག་བཟོས་ཡིན་ད། ང་མི་གཅིག་མ་ཤི་བཏུང་ཡ་ཡོད་མ་རེད། པོར་ཤན་གཅིག་བཟོས་རེད། ཨ་ནི། ད་གཞུག་གུ་ཆང་གོ་གཅིག་བཟོ་དགོས་རེད་བ། ད་དེ། དེ་བྱས་ཡིན་ད། ཁོ་རང་བཞག་ཡིན། ད་ལྟ་ག་རེ་ད་ད་འདི་ཡིན་ཏེ་རེད། ད་ཁ་སང་གི་ཆུ་ར་ལྷག་མ་འབྱོར་ར། ད་དེ་གས་ལྷག་ཞོར་ཞོར་ལ་མོར་བསྐུས་ར། ཕྱི་ལོགས་ཕར་ཚུར་འགྲོ་དུས་ཁྱེར་འགྲོ་དགོས་ད། དེ་བོར་བཞག་བཞག་ར་ཡག་པོ་དེ་རེད་གོ་བོར། ད་རིང་ཡང་ད་ང་ཆང་གོ་འདི་ཞུ་འདི་བོར་སྟོན་ཡ་ཡིན། དེ་འདྲ་ཕྱིན་ཏེ། གལ་སྲིད་ངས་ཐེངས་མ་གཅིག་འདི་ག་སྟོན་སོང་ལས་ཀ་ཡོད་སོས། ཆུ་ར་ལི་ཊར་4་5་ཤོམ་ན་ཧ་ཡང་འདིར་ལྟ་ཡ་ཡིན་རོ། ལི་ཊར་4་ད་ཨ་རམ་ཤོམ་དགོས། ཕལ་ཆེར་4་རེ་བྱས་ན་ཏག་ཏག་ཡོད་རེད། ཡང་འདི་ཚོ་བླུགས་ར་ཞུ་ལ། I think 4 liter is okay. ད་ཆང་གོ་དེ་ལ་ཕབ་བ། ད་ཕབ་བྱ་བ་ཅི་ག་ཤི། གཉིས་བླུགས་དགོས་བསམས་སོང་། གཉིས་ཞིབ་ཞིབ་བཟོས་མི་དགོས་ཤག་ཡིན་པ། ཁ་ཤས་ཁ་ཤས་ཡང་ཉི་མ་ངའི་བི་ཌིའོ་ཉི་མ་དེ་འདྲ་མ་མཐོང་མཁན་དེ་འདྲ་ཡོད་ན་ར། ཟས་མེད་རྒྱུ་དེ་འདྲ་ཡོད་ན། ཨ་ནི་ཡང་དེ་ད་རིང་འདི་ཆ་ཚང་མགོ་ནས་གཞུག་གུ་བར་དུ་ད་བཞག་ཡ་མེད་ར། ག་རེ་ཡང་དེ་རིང་པོ་འདྲ་ཆགས་འདུག་ཨ། དེ་གཉིས་ལ་ངས་འདི་བི་ཌིའོ་ཅིག་བཟོས་ཡོད་རེད། གཉིས་ཀ་བླུགས་ཡ་རེད། བླུགས་ཤག་ཨ། གཉིས་བླུགས་རོགས་རོགས། ཨོ་ཡ། ད་དེ་འདྲ་བྱས་བྱས་རེད་ད། འདི་ང་ཚོ་མ་གིར་རྒྱལ་ས་ལ་ཁ་ལག་ཟ་རོགས། ཌེ་སེར་ཟ་དུས་ཚོད་རག་མ་སོང་། འདི་གཅིག་དེ་ལ་ཟ་བ་ར། ངའི་ཕེ་ཝ་རིཊ། ཁྱེད་རང་ཚོ་དེ་ལ་དགའ་བོ་ཡོད་པས། ཡ་ད་འདི་གཅིག་ཟ་བ་ར། འབྲས་འདི་ཚོས་ཏེ་ཤག་ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་ད་ང་ཚང་རུམ་འདི་པུར་ཚར་སོང་། ད་ཐབ་ཚང་བཏང་དུས་ཐབ་ཚང་ལ། ད་ད་ལྟ་ཐབ་ཚང་གི་ཅ་ལག་པུ་ར་མ་བཏོན་དེ་བཏང་དེ་བ། ཡ་ཡ། ཨ་ནི་ཞིམ་པོ་ཞིམ་པོ་སོང་མ་ནང་ཐུགས་རྗེ་གནང་ཐུགས་རྗེ་གནང་དགའ་བསུ་ཡོད། ཨ་ནི་ཏིང་གེ་ཏིང་གེ་བྱེད་དགོས། ཡ་ཡ། ཚང་མ་ལྕགས་པོ་ཞུ་རོགས་བྱེད། དགའ་བོ་ཞུ་གི་ནས། ལགས་སོ་ལགས་སོ། བཀའ་དྲིན་ཆེ་སོ། ཚང་མ་ལ་བཀའ་དྲིན་ཆེ་སོ། ཤ་ད་དེ་ད་ད། ཐབ་ཚང་གི་ཅ་ལག་པུ་ར་མ་བཏོན་བཞག་ཡོད། དེ་ནི་མ་མང་པོ་ཡོད་རེད་ད། ཅ་ལག་ཚོ་དཔེ་མང་པོ་ཡོད་རེད་ད། དུ་བ་བཏོན་བཞག་ཡོད། དེ་ནི་མ་བཏོན་ནས་བཞག་ཡོད། ཅ་ལག་བཏོན་ནས་བཞག་ཡོད་ད། ད། རྗེས་ལ་ཚ་གི་རེད་བ། དེ་ནི་པུ་ར་འགྲིག་གི་རེད་བ། ཏིང་གི་ཏིང་གི་བྱེད་དགོས། ད་ག་ད་ད་ཁྱོད་སྙིང་རྗེ་པོ་འདུག་ག་ལ་དེ། རྣམ་པ་ཚོ་གཟིགས་དང་། སྙིང་རྗེ་པོ་ག་འདྲ་འདུག་ག་ལ་འདུག་ལ་ད་ཀོ་མེན་ནང་བྲིས་རོགས་བྱེད། ནང་བ་འགྲོ་ན་ལའིཀ་ཤེར་ཀོ་མེན་མང་སྤྲད་རོགས་བྱེད་ལེ། ལགས་སོ་ལགས་སོ། ངས་སྟོན་དགོས་སྟོན་དགོས་བྱེད་དགོས། ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་ཊི་ཝི་ཌའི་ནིང་རུམ་བཏང་དེ་རེད། ཌའི་ནིང་རུམ་གྱི་ཀ་ལར་འདི་འདྲས་འདུག་ཨ། ཀ་ལར་འདི་དཀར་པོ་བཏང་ཡིན། དཀར་པོ་དཀར་པོ། ད་ལྟ་དེ་ཏོག་ཙམ་བྱུང་ཡིན་པ་དེ། དེ་ཐེངས་མ་བཞི་བཏང་བ་རེད། ཌའི་ནིང་ཊེ་བལ་དེ། ཌའི་ནིང་རུམ་དུ། ཐེངས་མ་བཞི་བཏང་བ་རེད་ལེ་ད། ཡིན་ཚང་མ་ངས་རྗེས་ལ་ཏིང་གི་ཏིང་གི་བྱེད་དགོས། ཚང་མ་ལ། གཟིགས་མོ་གཟིགས་མཁན་ཚང་མ་ལ། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ལབ་ཀྱི་ཡིན་སེམས་ཀྱི། ཡ་ཡ། ད་ང་རང་དེ་ལས་ཀ་བྱེད་ཀྱི་བསྡད་ཡོད་ཌའི་ནིང་རུམ་ལ། ད་ཕལ་ཆེར་དེ་མ་ཁོ་ར་ཚར་སོང་། ད་དེ་ད་དེ་ཌའི་ནིང་རུམ་ཅིག་ལྷག་སོང་། ཌའི་ནིང་རུམ་དེ་ཅིག་ཚར་སོང་ངས་རྗེས་ལ་གོ་གནས་ཤིག་མ་ཡོད་དུ་ཀྱང་བསྟན་དགོས་བ། ཡ་ལགས་སོ། ལགས་སོ། ད་དེ་ད་གང་ཡིན་ད། སེམས་པ་བཏང་དགོས། བཏང་ཡ་རེད་ད། ད་མ་བཏང་ན་ནི་རྒྱ་གར་ལ་ནི་ཆུ་མི་འདུག་ཆུ་སུ་བཏང་དེ་སྐྱིད་པོ་སོ་དེ་བསྟན་པ། སུ་སུ་བསྟན་པ་ཟེར་འདུག་ལ་ཡིན། དེ་ཚང་མ་དེ་སུ་སུ་ནང་བཏང་ཁོ་ན་ཡག་པོ་ཞེ་དྲག་འདུག་སུ་སུ་རང་གི་བཏང་ཁོ་ན་དེ་དཔེ་ཚང་མ་ཤར་འདུག་དེ་ཡག་པོ་ཞིག་ཤེས་ནི་ཧུ་ཐུག་འཇམ་འདུག་ལས་ཀ་བྱེད་འདུག་ང་ད་དུས་སྟོང་པ་རེད་བ། དུས་སྟོང་པ་ལ་ང་རང་ད་ག་སི་ཊེན་པ་སི་ནང་དེ་ཡ་དེ་པེན་ཊི་ཡག་པོ་རེད་བ། ནས་པེན་ཊི་ད་བཟོ་བཅོས་ར་བཏང་ག་ཞིག་བ། པེན་ཊི་བརྗེ་པོ་རྒྱག་ཡིན་པ། ཡག་པོ་འདུག་བ། བརྗེ་པོ་རྒྱབ་ཡིན་ན་དཀར་པོ་བཏང་ཡིན། ད་དེ་དཀར་པོ་དེ་ག་ཚོད་ལྟ་ཡིན་པ། དམིགས་བསལ་དཀར་པོ་དེ་ཡག་པོ་འདུག་དཀར་པོ་བཏང་པའི་ནང་གཙང་མ་འདུག་བ། འོ་དེ་འདྲ་རེད་འདུག་ད་གནམ་གཤིས་ཚ་པོ་འདུག་གནམ་གཤིས་ཚ་པོ་འདུག་དེ་རིང་འདི་ལ་གནམ་གཤིས་དཔེ་ཚ་པོ་འདུག་ད་རིང་ང་གོང་ས་མཆོག་འདི་ལ་སེ་ར་ཕེབས་འདུག་སེ་ར་ལ་བརྟན་བཞུགས་རེད་གསུངས་འདུག་ད་རིང་ང་ལ་གི་ཡོད་ས། ཨོ་དེ་འདྲ་ལབ་ཀྱི་འདུག་ད་ང་ལ་མི་ཁ་ཤས་གང་ལབ་ཀྱི་འདུག་ཡུ་ཊུབ་ལྟ་ཡིན་ལབ་ཀྱི་འདུག་ཡུ་ཊུབ་ནང་ལ་ཡ་ཁྱེད་རང་རྒྱ་གར་ཡོད་ཀྱི་རེད་ཟེར། རྒྱ་གར་ལས་ཀ་བྱེད་མཁན་རྒྱ་གར་མེད་ལབ་ཡིན་པ། དེ་ཁ་ཤས་ལབ་ཀྱི་འདུག་ཁྱོད་རང་ལ་རྒྱ་གར་ཡོད་ས་རེད་ཟེར། རྒྱ་གར་དེ་མེད་ལབ། ང་རང་གཅིག་པུ་ཡིན་ལབ་པ་བྱུང་ཡིན་རེད། སའིཌ་ལ་མ་སྙོམས་བྱོས་ར། དེ་ངའི་བུ་མོ་ཡོད་རེད་ལབ་པ། ཁ་ལག་བཟོ་མཁན་དེ་འདྲ་བོད་མིའི་གྲོགས་མོ་བྱོས་ར། ཁོང་ཚོ་ན་གཞོན་གཅིག་པ་དེ་གའི་ཁ་ལག་བཟོ་དགོས་རེད། མོའི་སའིཌ་ལ་དེ་དེ་བྱེད་དགོས་ར། འོ་དེ་འདྲ་མ་གཏོགས་མེད་འདུག་ང་ལ་མི་དེ་འདྲ་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་ནང་ལ་རྒྱ་གར་ཡོད་ཀྱི་རེད་ཟེར་འདུག་རྒྱ་གར་མེད་འདུག་རྒྱ་གར་མེད་འདུག་རང་རང་ཡིན་འདུག་གཅིག་པུ་ཡིན་འདུག་དེ་ལ་ལྡི་ལི་སྐད་བཏང་ཡོད་པ། ལྡི་ལི་དེ་ནང་གི་ཞལ་ལག་བཀྲུ་མཁན་དང་དེ་ཁོང་ཚོ་གཙང་མ་བཟོ་མཁན་སྐད་བཏང་ཡོད་པ། མ་དེ་ན་ཚ་ས་མ་རེད་ལེ། ནང་ལས་ཀ་མང་པོ་འདུག་ཨ། ནང་ལས་དེ་མང་པོ་འདུག་ལེ། ནང་ལས་དེ་བྱེད་ན་རོ་ནི་ཚ་ཡ་མི་འདུག་ཨ། ནང་ལས་དེ་ཚ་ལེ་འདུག་ནང་ལས་དེ་ལ་ཞུ་དགོས་ཀྱི་འདུག་འོ་དེ་འདྲ་རེད་འདུག་ད་མི་ཚོ་ཟེར་འདུག་དེ་སང་ལ་ཁྱེད་ད་རྒྱ་གར་ཡིན་རྒྱུ་རེད་ཟེར་འདུག་རྒྱ་གར་དེ་རེད་མེད་འདུག་ང་རང་གཅིག་པུ་ཡིན་འདུག་ང་ད་བུ་མོ་བྱས་ནི་བུ་མོའི་གྲོགས་མོ་བྱེད་རོགས། མའི་སོ། མའི་སོ་ནས་གྲོགས་མོ་བྱེད་རོགས་མོ་དེ། འོ་དེ་ཡོད་རེད། གཞན་པ་སུ་བྱས་མེད་འདུག་ལགས་སོ། སོ་སོ་རང་གིས་བཏང་ཐུབ་ན་ཡག་པོ་འདུག་ངས་རྗེས་ལ་ཏིང་གི་ཏིང་གི་བྱེད་དགོས། ཚང་མ་ལ་རྒྱབ་ཏུ་གཟིགས་རོགས་གནང་། དེ་ནས་འདུག་ཨ། ད་ལྟ་འདི་ལྷག་ཡོད་རེད། མི་མང་ཆེ་བ། འདུག་ཕྱིན་ཚར་ད་དེ། དེ་ནས་ཡང་ཁྱོད་ཐེངས་མ་བཞི་གཏོང་རེད། ཐེངས་མ་བཞི། ཐེངས་མ་བཞི་གཏོང་དགོས་འདུག་དེ་ནས་ཁོ་ར་ཆུ་ཚ་ཡིན། ཐེངས་མ་བཞི་མ་བྱུང་ན་ཡང་ཁོ་ར་མི་འདུག་ཐེངས་མ་བཞི་བཏང་ཡིན་འདུག་ད་ལྟ་ད་ཟིང་ཆ་ཁོ་ར་སྐྱེན་གྱི་རེད་འདུག་ཡ་ཡ། ཨ་ནི་ངས་རྗེས་ལ་ཏིང་གི་ཏིང་གི་བྱེད་དགོས་ཚང་མ་ལ། ད་ང་དེ་ནས་ཞིབ་འཇུག་ས་དེ་བ། མི་འགའ་ཤས་ང་ལ་སྐད་ཆ་དྲིས་པ། ཁྱེད་རང་ནང་ལ་རྒྱ་གར་ཅིག་ཡོད་ས་རེད། རྒྱ་གར་ལས་ཀ་བྱེད་མཁན་ཡོད་རེད་ཟེར་ཞིག་ང་རྒྱ་གར་འདི་མིན་ང་གཅིག་པུ་ཡིན་པ། ཡ་ཡ། ད་དེ། ང་རང་གཅིག་པུ་ཡིན་འདུག་སུ་གཅིག་མེད་འདུག་ནང་ལ་བུ་མོ་གཉིས་ཡོད་ར། ད་ག་རང་ཡིན་འདུག་ཡ་ལགས་སོ། ངས་རྗེས་ལ་དེ་ཉིད་རིག་གི་ཆོག་གོ་རྣམ་པ་ཚོ་ལ། ནང་མ་སོ་ནས་འགྲོ་ཨ། ཡ་འགྲོ་སོང་ཨ། ང་ཤི་སུ་ཤི། ད་ཕར་ག་ན་བའི། बहुत मुश्किल है जाने का। དངོས་གནས་ཡག་པོ་འདུག་དེ། རོ་ཆེན་པོ་འདུག་དེ། དཔེ་ཡག་པོ་འདུག་ཨུ་ཚུགས་ཆེ་རོ། ད་པ་དེ་གཉིས་མང་ཆེ་རོ། ད་པ་དེ་གཉིས་ཁྱེད་རང་སྟོན་རོ། ད་པ་དེ་རེད། ད་པ་དེ། དེ་ནང་བླུགས་རོ། ཨུ་ཚུགས་ཆེ་ནས་དེ་ག་རེ་དེ། ཨུ་ཚུགས་དེ། མོ་གི་མོ་གི་ཟེར་བ་དེ་མ་ད་དེ་གི་ཟེར་བ། ད་པ་དེ་རེད། རྣམ་པ་ཚོ་བདེ་སྲིད་དང་ད་པ་དེ་རེད། ཨོ་རོ་ད་པ། ཨོ་རོ་ད་གི་རོ་དེ། ཨོ་དེ་རེད། ས་མ་ཤ་ན་མི་འདུག་ཨ། ས་མ་ཤ་ན་ནི་ག་རེ་གང་འདུག་ཨོ་དེ་འདྲ་རེད་འདུག་རྣམ་པ་ཚོ་ད། ཨ་ཤེས་ལབ་འདུག་ར། ང་ནང་གི་ལས་ཀ་དེ་སྤྱི་བཏང་དེ་ཤེས་ཐུབ་མ་རེད་ལབ་འདུག་མི་དེ་གས་མ་འོ་ལ་སོ། ང་རྒྱ་གར་ཅིག་བཏང་གི་ཡོད་ས་རེད། རྒྱ་གར་བཏང་ཙང་ཁྱེད་རང་གིས་བཏང་གི་ཡོད་ས་དེ་འདྲ་མ་རེད། ཡོད་ཤེས་ང་ལ་སྐད་ཆ་དྲིས་སོ། ཁྱེད་རང་གིས་ནང་ལ་བཏང་མིན་འགྲོ་གི་རེད་ལབ་འདུག་ངས་ནང་ལ་བཏང་གི་ཡོད་ཟེར། ཁོང་གིས་འདུག་དེ་བཏང་གི་ཡོད་མེད། མི་དེ་འདྲ་ལབ་འདུག་ད་ཁྱོད་རྒྱ་གར་ཀུ་ལི་བྱོས་ས་རེད། རྒྱ་གར་ཀུ་ལི་འདི་མེད་འདུག་ང་རང་རང་རང་ཡིན་འདུག་རང་རང་ཡིན་འདུག་ང་རང་གཅིག་པུ་བཏང་འདུག་སྟེ། རང་མ་གཅིག་ད་ཅི་འདུག་པ། འདི་དཀར་པོ་ཆགས་ལ་ཡོད་ལ་མི་འདུག་ད་ལམ་སང་ཁོ་རང་ལམ་ད་རིང་པོ་དཀར་པོ་ཆགས་སོང་བ། ང་གནམ་གཤིས་ཚ་པོ་འདུག་ཡ་ཡ་ཨ་ནི། ཚང་མ་ལ་སྐུ་མཁྱེན། ལའིཀ་ཡག་པོ་སྤྲད་རོགས་བྱེད། ཀོ་མེན་ནང་ག་རེ་བྲིས་དགོས་བྲིས་རོགས་བྱེད། མི་ཚོས་ང་ལ་ལབ་ཀྱི་འདུག་ར། ཁྱེད་རང་གིས་རྒྱ་གར་གྱི་བྱུག་ཨ་ནི་རྗེས་ལ་ཁྱེད་རང་གིས་བྱུག་དགོས་ཀྱི་རེད་ཟེར། འདི་འདྲ་རྩ་བ་ནས་མ་རེད། འདི་འདྲ་རྩ་བ་ནས་མ་རེད། ཚང་མ་ངས་འདི་ཞུ་གི་ཡོད། ལགས་སོ། གོ་བ་ཞུས་པའི་ལྕགས་བྱེད་རོགས་བྱེད། རྗེས་ལ་ངས་ཏིང་གི་ཏིང་གི་བྱུག་དགོས་ཚང་མ་ལ། ལགས་སོ། ཚང་མ་ལ་ད་སུས་ད་དེ་སུས་ད་པུ་ར་ཚར་སོང་ལས་ཀ་པུ་ར། ལས་ཀ་ཚར་སོང་། ད་སང་ཉིན་ཞིག་ཏུ་ངལ་གསོ་བྱེད་རོགས། གནངས་ཉིན་གཟའ་མིག་དམར་ཐོག་ཁ་རུམ་དེ་བཏང་ཡིན་ད། གནངས་ཉིན་གཟའ་མིག་དམར་ལ། ད་དེ་ཚར་སོང་ལེ། འདི་རི་ཕར་སྟེང་འོག་ལ། དེ་ཚར་ཚར་ད། ལྟོ་ར་ཚར་ཚར་རེད་ལེ། ཁ་སང་ངས་རེད་དེ་བ། པར་ཏ་དེ་གའི་སྒར་ས་ཡིན་པ། ལྕགས་དེ་གའི་བཟོ་ཡིན་པ། པར་ཏ། དེ་ལྕགས་དེ་ཚོ་ག་རེ་ཡིན་པ་ཟེར་བ། ཡག་པོ་ཆགས་སོང་ལེ་དེ། ད་ལྟ་སེ་རིང་དེ་ཚ་རྒྱུ་ད། ལ་དེ་ངོ་ཅ་ལག་ལས་རྒྱུ་ར་ད་ཞུ་ནས། ད་དེ་འདྲའི་རིགས་དུ་ད་དེ་ཨོག་སི་ཇན་གསར་པ་ཞིག་བཏགས་དགོས། ཨོག་སི་ཇན་གསར་པ་ཞིག་བཏགས། ད་དེ་ཚོ་དུ་བ། དེ་དུ་ཚ་སོ་བྱས་པོ་ར་ལས་ཀ། ད་གཟའ་མིག་དམར་ནས་ཐོག་ཁ་བཏང་ཡག་ད་ཐོག་ཁ་ལ། ཐོག་ཁ་རུམ་ཆེན་པོ་ཞིག་རུང་དེ་གཅིག་བཏང་ཡིན་པ། ཡ་ཡ་ད་ག་ཙམ་བཞག་བཞག་ཡིན། ལགས་སོ་ལགས་སོ།